མེད་པ་བྱས་ད་བཏང་སྙོམས་རུ་མེད་པ་བྱས་ད་དངོས་གནས་དྲང་གནས་སོ་སོ་བའི་ཆེད་དུ་ཉིད་ནས་སྐྱོན་བརྗོད་བྱེད་མཁན། ཨོ་ཅིག་སྐྱོན་མཚང་འབྲུ་མཁན་དེ་འདྲ་བྱུང་བ་ཡིན་ན་དེ་ལ་ལྷག་པར་དུ་ཡང་ད་བྱམས་བརྩེ་བསྟེན་དགོས་རེད། ཞེ་ཁོ་རང་ཁྱོ་ག་རང་འོང་རེད། ཨེ་ནི་བྱས་བྱམས་བརྩེ་བསྟེན་ནས་ཨེ་ནི་དེའི་བར་ཅིག་གཅིག་ལན་གཉིས་ལན་རྒྱབ་ཡ་མེད་པ་བྱས་བྱས་ད་དགོས་པ་ཆེན་པོ་གཞན་མེད་ན་ད་ཡང་དགོས་པ་ཡོད་ན་ཡང་དེ་ལན་རྒྱབ་དགོས་པ་རེད། བྱང་ཆུབ་སེམས་དཔའི་ཉེས་བྱས་46་ནང་ལོགས་ལ་རྐྱེན་དང་འཚམས་པ་ཚར་མི་གཅོད་ཟེར་ནས་ཡང་ཁོ་ར་ཅིག་ཕ་རོལ་པོས་ཅིག་རྨོངས་པ་ད་ཉོན་མོངས་དུག་གསུམ་གྱི་དབང་གིས་ཅིག་མི་འཚམས་པ་དེ་འདྲ་བྱས་ཡོང་གི་ཡོད་ན། ཡང་འདི་ལན་སྤྲད་དགོས་རེད། དེ་ལན་མ་སྤྲད་པ་ཞིག་བཞག་ན་ཡང་ཉེས་པ་ཞིག་ཡོད་རེད། ཨེ་ནི་ལན་སྤྲོད་ཡག་འདི་ཕན་པའི་བསམ་པས་ཀུན་ནས་བསླངས་ཏེ་ཨེ་ནི་ཁོ་ཡང་ཕ་གིར་ལན་སྤྲད་དགོས་ཅིག་ད་འདི་ཡང་དེ་མཁྱེན་ཤེས་དགོས་འདུག་ཨ། དེ་འདྲའི་དགོས་པ་གཞན་མེད་ན། འོ་དེ་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་སྔ་མོ་ད་བཀའ་གདམས་པའི་དགེ་བཤེས་ཅིག་ཕལ་ཆེར་སུ་ཡིན་ན་ཕུ་ཆུང་བ་ཡིན་ན་ཆོས་ཁ་བ་ཡིན་ན་སུ་ཅིག་ཁོང་ཡིན་འདུག་ཁོང་ལ་ཡང་མ་དགའ་བྱེད་མཁན་ཅིག་གིས་ཕྲག་དོག་བྱེད་མཁན་ཅིག་མི་ཞིག་བྱུང་བ་རེད། འོ་དེ་ཉི་མ་ཅིག་བུད་མེད་ཅིག་ལ་ཡང་སྤུ་གུ་བཅུས་ཏེ་བུད་མེད་ཅིག་ལ་ཡང་འདི་ཁྱེད་རང་ཁོང་བཀའ་གདམས་པའི་དགེ་བཤེས་ཁོང་གསུང་ཆོས་གནང་པའི་ཁ་ཐུག་ལ་ཡང་ཨེ་ནི། ཁྱེད་རང་གི་བུ་དེ་བསྡད་ཡོད་ཟེར་ནས་མང་ཚོགས་དེ་དཀྱིལ་ལ་ཡང་ཁྲིད་ཡོང་བ་དང་། བུད་མེད་དེ་སྤྲད་པ་རེད། དེ་ཟེར་ནས་བཀའ་གདམས་པའི་དགེ་བཤེས་དེ་གིས་དེ་ཤོག་ད་རང་འགྲིག་གི་འདུག་ཟེར་དེ་བཞག་རེད་ད། དེ་ནས་ཨ་མ་དེ་ཞེ་པོ་ཅིག་འགྱོད་པ་བྱུང་བྱས། ཨེ་ཡང་དགེ་བཤེས་བུ་གིས་གསུང་ཆོས་གནང་ས་དེ་ཡོང་ནས་ད་ངས་ནོར་བ་ཤག་དགོངས་དག་དེ་ངའི་སྤུ་གུ་དེ་མར་གནང་རོགས་གནང་ཞུས་པ་རེད། ལགས་སོ་གསུངས། ད་ཁྱོད་ནི་ག་གེ་དེ་གཅིག་དེ་གཅིག་ག་ཟུག་རེད། ཕན་གནོད་བདེ་སྡུག་གཅིག་བུ་གའི་ཆགས་སྡང་ཚོགས་ག་གེ་མེད་པ་བྱས་ཅེས་གསུངས་བཞག་ཅིག་དེ་ཡག་པོ་འདུག་བ་དེ་ཚོ་བྱས་ཏེ། བྱས་ཙང་ད་བཀའ་གདམས་པའི་དགེ་བཤེས་ཅིག་ད་དེ་ད་འགྲིག་གི་ད་ག་ལ་བྱས་འགྲིག་འདུག་བྱས་ཙང་བ་དེ་འདྲས་ཀྱི་ཅིག་མིས་ཅིག་སྐྱོན་བརྗོད་བྱ་ནུས་པའི་ཁ་ཐུག་ལ་ད་ཕར་སྙིང་རྗེ་སྒོམ་ནས་ད་ཁོ་མ་ཤེས་པ་རེད། ད་ངས་མིས་སྐྱོན་བརྗོད་བྱེད་དུས་ན་སོ་སོ་ངས་ལ་ཞིབ་འཇུག་བྱས། ཁོ་སྐྱོན་བརྗོད་འདི་སོ་སོ་ལ་ཡང་དངོས་གནས་ད་སྐྱོན་བརྗོད་བྱ་ཡ་འདི་གཞི་རྩ་ཡོད་པ་ཞིག་རེད་འདོད་ན་སོ་སོ་འགྱོད་པ་སྐྱེས་ནས་བསྒྱུར་བཅོས་བཏང་། ཨོ་ད་འདི་དངོས་གནས་ཅིག་གྲོགས་པོ་ཉེ་ན་སྐྱོན་ལ་མཛུབ་གུ་བཙུགས་ལབ་པ་ནང་བཞིན་ད་འདི་དངོས་གནས་དྲང་གནས་རྩ་ཆེན་པོ་ཡིན་བསམ་པ་བྱས་བྱས། འདི་དེ་འདྲའི་གི་སྐྱོན་བརྗོད་ཅིག་བོད་ཀྱི་གཞི་མེད་པ་ཅིག་ན་ནི་ད་སྙིང་རྗེ་ད་ཁོ་མ་ཤེས་པ་རེད་བསམ་ནས་ཕར་སྙིང་རྗེ་སྐྱེ་ཡ་ཅིག་ད་མཚམས་འགྲིག་འདུག་བ། འདུག་སེ་བྱེད་དགོས་རེད།